འདི་ལོའི་ཕྱི་ཟླ་7པའི་ཚེས་4སྔ་དྲོའི་ཆུ་ཚོད་2པ་ཙམ་ལ་མིང་ལ་གྷི་རེས་ཝན་ཞེས་པའི་སྣུམ་འདྲེན་གྲུ་གཟིངས་ཆེན་པོ་ཕིཊ་1082བྱས་པ་ཞིག་དབྱིན་ཇིའི་ས་ཁུལ་ཇིབ་རོལ་ཊར་ཞེས་པའི་མཚོ་ཁུལ་འགྲིམ་པའི་དུས་ལ། ཇིབ་རོལ་ཊར་ས་གནས་གཞུང་གི་དཔུང་དམག་གིས་དབྱིན་ཇིའི་མཚོ་དམག་རོགས་ལ་བྱས་ཏེ་གྲུ་གཟིངས་དེ་དེ་ཁུལ་དོ་དམ་བྱས་ཡོད་པ་དང་། གྲུ་གཟིངས་དེ་དོ་དམ་བྱས་པའི་རྒྱུ་མཚན་ནི། གྲུ་གཟིངས་དེའི་ནང་ལ་ཨི་རན་ནས་རྡོ་སྣུམ་རྗེན་པ་ཟོམ་ས་ཡ་2100000གི་འབོར་ཞིག་སི་རི་ཡའི་ས་གནས་བེ་ནི་ཡཱས་ཀྱི་རྡོ་སྣུམ་དྭངས་དབྱེ་བཟོ་གྲྭ་ལ་སྐྱེལ་བའི་ལམ་དུ་ཡོད་པ་དང་། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྒྲིག་འཛུགས་ལ་རྡོ་སྣུམ་སོགས་པ་མཁོ་སྤྲོད་མི་ཆོག་པ་ཡུ་རོབ་མཉམ་འབྲེལ་གྱིས་བཀག་སྡོམ་དམ་དྲག་ཡོད་པར་བརྟེན། ཡུ་རོབ་མཉམ་འབྲེལ་གྱི་དམ་དྲག་དེ་གྲུ་གཟིངས་དེས་རྩ་འགེལ་བཏང་བར་འགྱུར་བས། ཇིབ་རོལ་ཊར་གྱིས་དོ་དམ་བྱས་པ་འགྲེལ་བཤད་བརྒྱབ་ཡོད་པ་རེད། གྷི་རེས་ཝན་ཞེས་པའི་གྲུ་གཟིངས་དེ་ནི་ཨི་རན་གྱི་གྲུ་གཟིངས་ཡིན་པ་མ་ཚད། ཨི་རན་གྱི་རྡོ་སྣུམ་འཁྱེར་བ་ཞིག་རེད་འདུག་པས། དེའི་དུས་ལ་ཨི་རན་དང་ནུབ་ཕྱོགས་རྒྱལ་ཁག་གི་བར་ལ་འཁོན་འཛིང་ཇེ་ཆེར་སོང་བའི་སྐབས་ཡིན་བརྟེན། དེའི་གཟའ་འཁོར་གཉིས་ཀྱི་རྗེས་སུ་དབྱིན་ཇིའི་གྲུ་གཟིངས་ཤིག་ཨི་རན་གྱི་ཉེ་ཁུལ་གྱི་མཚོ་ཐོག་འགྲིམ་པའི་དུས་ལ། དབྱིན་ཇིའི་གྲུ་དེ་ཨི་རན་གྱིས་དོ་དམ་བྱས་ཏེ། ཨི་རན་གྱིས་ལན་པ་སློག་པས། ནུབ་ཕྱོགས་ཀྱི་རྒྱལ་ཁག་དང་ཨི་རན་གྱི་འགལ་ཟླ་འཁོན་འཛིན་ནང་གྲུ་གཟིངས་དེ་གཉིས་ཚུད་ཡོད་པ་རེད། ཁ་ས་ཕུར་བུར་ཇིབ་རོལ་ཊར་གྱིས་ཨི་རན་གྱི་གྲུ་གཟིངས་གྷི་རེས་ཝན་དོ་དམ་འོག་ནས་གློད་པ་དང་འབྲེལ། ཇིབ་རོལ་ཊར་གྱི་སྤྱི་ཁྱབ་བློན་ཆེན་ཧྥ་བྷི་ཡན་པི་ཁར་ཊར་གྱིས་བསྒྲགས་གཏམ་སྤེལ་བའི་ནང་དོན་ལ་བཀོད་པ་ནི། ཡུ་རོབ་མཉམ་འབྲེལ་གྱིས་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྒྲིག་འཛུགས་ལ་ཁེ་ཕན་བཀག་སྡོམ་གནང་པའི་ཉེས་ཆད་སྒྲིག་གཞིའི་ཐད་ནས་གྲུ་གཟིངས་དོ་དམ་བྱེད་དུས། དེ་དང་འབྲེལ་ནས་སྲིད་ཀྱི་འགལ་ཟླ་གྱོང་པོའི་གནས་སྟངས་བྱུང་བར་བརྟེན། འཁོན་འཛིང་ལྕགས་སྟོན་གྱི་ཀུན་སློང་འོག་ཇིབ་རོལ་ཊར་གྱི་སྤྱི་ཁྱབ་བློན་ཆེན་གྱིས་7པའི་19ར་ལན་ཀྲིན་དུ་ཨི་རན་གྱི་གཞུང་ཞབས་ལ་ངོ་འཕྲད་གནང་སྟེ་གྲོས་མོལ་རིམ་པ་གནང་ཡོད་པ་དང་། སྔོན་ལ་ངག་ཐོག་དང་དེ་ནས་8པའི་13ལ་ཨི་རན་གྱི་སྲིད་གཞུང་གིས་ཡིག་ཐོག་ཁས་ལེན་ཞིག་ཞུས་ཏེ། གྷི་རེས་ཝན་གློད་གྲོལ་བཏང་ན། ཡུ་རོབ་མཉམ་འབྲེལ་གྱི་དམ་དྲག་སྒྲིག་གཞི་རྩིས་མེད་མེད་པ་བྱ་རྒྱུ་ཁས་ལེན་ཡོད་པས། རྡོ་སྣུམ་དེ་ནི་ད་ཆ་སི་རི་ཡར་གཏང་རྒྱུ་མིན་སྟབས། ཨི་རན་གྱི་གཞུང་གི་རྡོ་སྣུམ་བཟོ་ཚོང་ཁང་རང་གི་ཡིན་པའི་གྲུ་དེ་8པའི་14ར་དབྱིན་ཇིའི་ཁུལ་དུ་དམ་དྲག་མེད་པར་གློད་པ་གསལ་བསྒྲགས་གནང་འདུག་ཨ་མི་རི་ཀའི་ཁྲིམས་གཅོད་ལྷན་ཁང་གིས་ཨི་རན་གྱི་གྲུ་དེ་མུ་མཐུད་དོ་དམ་བྱས་པ་ཞིག་སྐུལ་མ་གནང་ཡོད་པའི་གནས་ཚུལ་ཡོད་པ་དང་། འོན་ཀྱང་དབྱིན་ཇིས་གློད་ཡོད་པའི་གནས་ཚུལ་ཡོད་པ་རེད། ཨི་རན་གྱིས་གྲུ་གཟིངས་དེ་རྒྱལ་སྤྱི་སྤྱི་པའི་ཆུ་ཁུལ་དུ་ཡོད་པ་བརྗོད་ཡོད་པ་མ་ཚད། སི་རི་ཡ་ལ་བཏང་བ་ངོས་ལེན་བྱས་མེད་པ་རེད།